འདི་ལོ་2012ཀྱི་གསུམ་བཅུའི་དུས་དྲན་སྐབས་ནས་བཟུང་གླིང་ཚ་ཚེ་བརྟན་རྡོ་རྗེ་མ་བུ་གསུམ་གྱི་ངོས་ནས་བོད་ལ་ཕྱིར་ལོག་གནང་རྒྱུའི་ཆེད། རྒྱལ་ས་ལྷ་ས་བར་གྱི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་སྤེལ་ནས་ཟླ་བ་གཉིས་ལྷག་སོང་བའི་རྗེས། ཕྱི་ཟླ་ལྔ་པའི་ཚེས་10ཉིན་ཁོང་མ་བུ་གསུམ་བལ་ཡུལ་སི་ནོར་གླིང་ས་མཚམས་ནས་བལ་པོའི་མཐའ་སྲུང་དམག་མིས་བཙན་བཀག་བྱས་ནས་རྒྱ་གར་དུ་ཕྱིར་ལོག་བཏང་ཡོད་ཀྱང་། ཚེ་བརྟན་རྡོ་རྗེ་ལགས་རང་ཉིད་གཅིག་པུར་བལ་ཡུལ་ས་མཚམས་བརྒལ་ནས་ལུམ་བི་ནི་བརྒྱུད་བལ་ཡུལ་ནང་གོམ་བགྲོད་མུ་མཐུད་གནང་མུས་ཡིན་པ་དང་བསྟུན། མ་སྡོམ་པོ་སྐྱིད་ལགས་དང་བུ་མོ་ལྷ་མོ་སྐྱིད་ལགས་གཉིས་ཁ་སྔོན་ཕྱི་ཚེས་17ཞོགས་པ་བཞུགས་སྒར་རྡ་རམ་ས་ལར་ཕྱིར་ལོག་གནང་སྟེ། ཚེ་བརྟན་རྡོ་རྗེ་ལགས་ཀྱི་གོམ་བགྲོད་ལ་མུ་མཐུད་རྒྱབ་སྐྱོར་དང་། ལྷག་པར་དུ་ཁོང་མ་བུ་གསུམ་གྱིས་སྔོན་མ་གོམ་བགྲོད་འགོ་འཛུགས་སྐབས་ཀྱི་དགོས་འདུན་དོན་ཚན་ལྔ་ཅན་ལ་རེ་འབོད་མུ་མཐུད་ཞུ་ཕྱིར། ཆུ་ཚོད་48རིང་གི་ཟས་བཅད་ལས་འགུལ་སྤེལ་ནས། དེ་རིང་སྔ་དྲོ་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དབུ་བཞུགས་ཐོག་མཇུག་སྒྲིལ་གནང་སོང་། སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་ལགས། དགེ་འདུན་པ་རྣམ་པ། མང་ཚོགས་རྣམ་པ་ཡོངས་ནས་འདི་རིང་ང་མཇུག་བསྡུ་བདག་གི་ཞིག་ནོ་ངས་སྙིང་ཐག་པ་ནས་བཀའ་དྲིན་ཆེ་ཞུ་ནི་ཡིན། ང་མ་འོངས་པ་ལ་རྒྱལ་བ་བསྟན་འཛིན་རྒྱ་མཚོ་ཉི་ཟླ་སྐར་གསུམ་པོ་བོད་ཀྱི་ཡུལ་གྱི་ལྷན་འཛོམས་ཡོང་འཇོག་དགེ་འདུན་པ་ཚང་མ་བོད་ཀྱི་ཡུལ་གྱི་ལྷན་འཛོམས་ཡོང་འཇོག་ཕྱི་སྡེ་གི་འགོ་གི་མང་ཚོགས་ཚང་མ་མ་བུ་ལྷན་འཛོམས་ཡོང་འཇོག་འདས་མ་སེམས་ཅན་ཐམས་ཅད་ཀྱི་སྨོན་ལམ་རྒྱག་འཇོག་ངས་སྙིང་ཐག་པ་ནས་ཅི་ཆོག་རེ་བ་གཅིག་བྱས་ནི་ཡིན། དམ་ད་ལྟ་ང་བཤད་ཆི་ཅིག་མེད། ང་ཚོའི་ནང་མི་གཅིག་གིས་ནི་གོམ་བགྲོད་ད་ཟླ་བ་གཉིས་འགྲོ་བ་རེད། འདི་རིང་ཀ་ལ་ད་ང་ཚོའི་དམིགས་བསལ་གྱི་དཀའ་ངལ་ལ་ནས་ད་དེ་འདྲའི་དམིགས་བསལ་གྱི་ང་རང་ལ་ནས་དཀའ་ལས་བྱུང་མ་སོང་། ནི་དེ་འདྲའི་བྱུང་ཚེ་མ་ད་ང་ཚོ་ད་ལྟ་དེ་གི་བོད་དོན་དག་ཅིག་ལ་ད་བོད་ཀྱི་རྩ་དོན་ཆེད་དུ་ང་ཚོ་བོད་མི་ད་མི་རེ་ངོ་རེ་ཚང་མ་ལ་འགན་ཡོད་དུས་ཚང་མ་ཨ་ནི་ང་ཚོས་ཁ་ནས་ལབ་བསྡད་པ་མིན་པ་བྱས། དེང་སང་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་ད་ཁ་ནས་བཤད་བསྡད་དེ་ལས་སླ་བོ་རེད། ཡིན་ནའི་ལག་ལེན་བསྟར་མཁན་གྱི་དངོས་གནས་དཀོན་པོ་ཡིན་དུས་ཚང་མ་ཨ་ནི་ང་རང་གི་ད་རེ་བ་འདྲ་བོ་ཅིག་ཡིན་པ་ཡིན་ན། ཁ་ནས་བཤད་བསྡད་པ་དང་རྐུབ་བཀྱག་ལ་བསྡད་བསྡད་པ་མིན་པ་བྱས། ཁ་ནས་བཤད་མཉམ་དུ་ལག་ལེན་བྱུང་ཡོད་ན་དངོས་གནས་ཡག་པོ་འདུག་བསམ་གྱི་འདུག་ཨ་ནི་འདི་མིན་པ་ད་དམིགས་བསལ་གྱི་ཞུ་ཡ་མི་འདུག་ཞུ་ན། ཚང་མ་དེ་ལ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་དང་ང་ཚོས་མགྱོགས་ནས་མྱུར་དུ་བོད་ལ་ལྷན་རྒྱས་ཀྱི་ཡོང་བ་སྨོན་ལམ། མ་འོངས་པར་བོད་སྤྱི་པའི་རྩ་དོན་གྱི་ཆེད་དུ། བོད་མི་སུ་ཞིག་ཡིན་ན་འདི་འདྲའི་གི་ལས་འགུལ་སྤེལ་བ་ལ་ང་ཚོ་བོད་མི་ཡོངས་སུ་རྫོགས་པ་དེ་ནི་རྒྱ་གཅིག་ཆུང་གཅིག་གིས་ཁུར་ཉན་ཁུར་ཡིན་པའི་དེ་ནི་ཨ་ནི་འདིའི་ནང་ལ་རྒྱབ་སྐྱོར་གྱི་མཉམ་ཞུགས་བྱེད་དགོས་པ་དང་ཁུར་གྱིས་ལེན་དགོས་པ་དེ་ང་རང་ངོས་ནས་ཡིན་ན་ཡང་འདི་ལས་འགན་གཙོ་བོ་ཅིག་ལ་མཐོང་གི་ཡོད། ཁྱིམ་ཚང་གཅིག་གི་ནང་མི་གཅིག་གིས་སོ་སོའི་ལུས་སྲོག་ལོངས་སྤྱོད་ཡོངས་སུ་བློས་བཏང་ནས་ལས་འགུལ་སྤེལ་ཐུབ་པ་དེ་ང་ཚོའི་བོད་པའི་གི་འཐབ་རྩོད་ཀྱི་ལོ་རྒྱུས་ནང་ལོགས་ལ་ཡང་ཐག་རེ་གཅིག་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་གཅིག་དང་། ད་ད་ལྟ་བུ་ཚེ་བརྟན་རྡོ་རྗེ་ལུམ་བི་ནི་ནས་ཡར་གོམ་པ་བརྒྱབ་བྱས་ཀི་ལོ་མི་ཊར་60 70 80ག་ཚོད་སླེབས་ཡོད་པ་ཡིན་ནའི་དེ་གནས་སྟངས་ཅིག་ལ་སླེབས་བསྡད་ཡོད་རེད། ཨ་ནི་བོད་མི་གཞན་པ་གཉིས་ཀྱིས་ཕྱག་རོགས་ཞུ་བསྡད་ཡོད་རེད། དེའི་རྗེས་ལ་ཡང་དཀའ་ངལ་ག་འདྲ་ཞིག་འཕྲད་རོགས་ཡོད་མེད་ཤེས་ཀྱི་མ་རེད། ཏན་ཏན་བལ་ཡུལ་གྱི་བཙོན་ཁང་ཞིག་ནང་ལོགས་ལ་ཡང་ལྷག་ཏུ་ཁག་པོ་རེད་བསམ་གྱི་འདུག་དེ་འདྲའི་སྐབས་ཡིན་པ་ཡིན་ན། ད་གིན་དེ་མདོ་སྨད་དབུས་རྒྱུན་ལས་ཚོགས་གཙོས་གསུངས་པ་ནང་བཞིན་བྱས་ནས་བརྒྱུད་ལམ་ཁག་ནས་རེད། ཚོགས་པ་སྒྲིག་འཛུགས་ཁག་ནས་རེད། ང་ཚོ་བོད་མི་སྒྲིག་འཛུགས་ངོས་ནས་ཡིན་པ་ཡིན་ནའི། ད་ལྟ་དེ་འདྲའི་དཀའ་ངལ་ཞིག་འཕྲད་པ་ཡིན་ན་ག་རེ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ལས་འགུལ་ཆ་ཚང་སྤེལ་དགོས་ཡ་དང་རྒྱབ་སྐྱོར་བྱེད་དགོས་ཡ་ཞིག་གལ་ཆེན་པོ་རེད་ཞེས་འདི་ཞུ་འདོད་བྱུང་།